གཟིགས་པ་ལྷན་རྒྱས་ཁྱེད་རྣམ་པ་སྐུ་ཁམས་བཟང་། ཐེངས་འདིའི་འཆི་མེད་ཀྱི་གླེང་མོལ་ལ་གཟིགས་པར་དགའ་བསུ་ཞུ། དེ་རིང་ང་ཚོའི་ལེ་ཚན་གྱི་མི་སྣ་གཙོ་བོ་ནི་ཁོང་རེད། ཁོང་གི་མིང་ལ་ཉི་མ་དབང་འདུས་ཟེར། ཁོང་ནི་བོད་ལྗོངས་ཀྱི་བྱིས་པ་མིག་དབང་སྐྱོན་ཅན་སློབ་གྲྭ་ཡི་སློབ་གཙོ་རེད། ཁོང་རང་ཉིད་ཀྱང་མིག་དབང་སྐྱོན་ཅན་ཞིག་རེད། ལོ་3གྱི་ཐོག་ཏུ་མིག་ལ་སྐྱོན་བྱུང་བ་དང་། ལོ་14ཐོག་ལ་བོད་ལྗོངས་ཀྱི་བྱིས་པ་མིག་དབང་སྐྱོན་ཅན་གྱི་སློབ་གྲྭ་ནང་ནས་སློབ་སྦྱོང་བྱས་པ་རེད། ལོ་21གི་ཐོག་ནས་སློབ་གྲྭ་འདི་བདག་གཉེར་བྱེད་པའི་སློབ་གྲྭ་ཡི་འགན་འཛིན་པ་གཙོ་བོར་གྱུར། ཁོང་གིས་བཤད་རྒྱུ་ལ། འཛམ་གླིང་ཡོངས་ཀྱི་ལོང་བའི་ཚོ་ལ་སྔར་ལས་རྒྱུས་ལོན་ཟབ་མོ་ཡོང་བ་དང་། ལོང་བ་རྣམས་སྔར་ལས་འདྲ་མཉམ་དང་རྩིས་ཐང་ཡོད་པའི་སྒོ་ནས་སྤྱི་ཚོགས་ཁྲོད་དུ་འཚོ་བ་རོལ་དུ་འཇུག་འདོད་ཡོད་ཟེར། ཁོང་ལ་གཏམ་རྒྱུད་ཅི་འདྲ་ཞིག་ཡོད་རེད་ཟེར་ན། དེ་རིང་གི་ལེ་ཚན་ནང་དུ་ང་ཚོས་མཉམ་དུ་རྒྱུས་ལོན་བྱེད་བྱ། ངས་གཅིག་ལབ་འོ། ཁྱོད་ཚོ་གཅིག་ཀློག་ཤོག་ཨ། གོ་བྱུང་ཨ། LESSON, lesson. LESSON, lesson. 17. 17. Lesson 17. Lesson 17. Let's have tea ལབ་ན་ག་སོ་རེད། ཇ་འཐུང་། ཡ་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 ཡ། ཡོད་ན་འདི་ཞུ། ཁ་ཡར་ལོག་ཤོག་འདུག་ཡར་སྡོད་ཤོག་ཀརྨ་ཤ། འདུག་སྟེ། ཡག་པ་ཡག་པོ་ཅིག་སྡོད་ཤོག་ཡོད་ན་འདི་ཞུ། ཀ་ལ་ད། Let's. ཉི་མ་དབང་འདུས་ནི་ཕྱི་ལོ་1888ལོར་སི་ཁྲོན་ཞིང་ཆེན་དཀར་མཛེས་རྫོང་ནས་སྐྱེས་ལ། 2009ལོར་བོད་ལྗོངས་ཀྱི་བྱིས་པ་མིག་དབང་སྐྱོན་ཅན་སློབ་གྲྭ་ཡི་སློབ་གཙོའི་འགན་འཁུར་བ་རེད། ལོ་ན་30ལ་མ་ཕྱིན་པའི་ཁོང་རང་ནི། མིག་དབང་སྐྱོན་ཅན་འདུ་ས་ཡི་སློབ་གྲྭ་འདི་ཡི་བྱིས་པ་20ལྷག་གི་རྒྱབ་རྟེན་དུ་གྱུར་པ་རེད། ལས་གོ་ཉན་དེ་ལ་སྐྱེ་སོན་འདྲི་ཞིབ་ཀ་ལ་ཚོ་བ་ཆེ་ལོ་སོ་སོ་གི་བྱ་བ་ཆེ་མི་ཚེ་ལས་འདས་ཆེ། ཨོ་ཧ། ད་listen and say རེད་དོ། LISTEN, listen. LISTEN, listen. LOVE, love. LOVE, love. LIVE, live. ཡ་ཡ་ཡ། ཁྱོད་རང་ཚོ་མཛུབ་གུ་འོག་ལ་ཡི་གེ་མེད་པས། Love གོ་དོ། Live. Live. སུས་ཀློག་སོང་། སུས་ཀློག་སོང་། ཡ་ཡ་ཡ། སུས་loves to ཀློག་སོང་། སུས་loves ཀློག་སོང་། སློབ་དེབ་ནང་ལབ་འདུག་གས། ཡོད་མ་རེད། ད་ངས་ཁྱོད་ཚོ་སློབ་དེབ་མཛུབ་གུ་འོག་ལ་ཡི་གེ་འདུག་གས། ལྟ་གོ་མཚམས་མཚམས་འདུག་ཀློག་དགོས། ད་གོ་བྱུང་ངས། ངས་ནོར་འཁྱོག་ལབ་དུས་ཁྱོད་ཚོ་འགྲིག་འཁྱོག་ཀློག་ཤོག་ཨ། ཁྱོད་ཚོ་ནི་ཡི་གེ་སློབ་སྦྱོང་བྱེད་ཀྱི་ཡོད་པ་ཧ་གོ་ར། འོ་ཧ། LIKE, like. LIKE, like. SOME, some. SOME, some. TEA, tea. ཁྱེད་ཚོ་ད་སང་སློབ་གྲྭ་ནང་ད་ཕྲུ་གུ་ག་ཚོད་ཡོད་རེད། ད་ལྟ་ཡོད་པ་འདི་29ཡོད་རེད། ཡིན་ནའི་ད་ལོང་བའི་སློབ་གྲྭ་བཙུགས་དུས་ཙམ་པ་97ནས་བརྩིས་པ་ཡིན་ན་ལོང་བའི་སློབ་གྲྭས་མི་ལོང་བ་317ཙམ་ལ་ཡང་རོགས་པ་བྱས་ཤག་ལ། 317། ལའོ། ད་ཁོ་གི་ཆ་རྐྱེན་ན་དེ་ཅི་འདྲ་ཡིན། ད་སློབ་མ་ལོ་ཚད་ག་ཚད་ནས་ག་ཚད་ནས་འདྲ་ཡིན། ང་ཚོ་འདི་དེ་རེད། ད་ལོ་6ནས་15བར་དུ་རེད། ཨ་ནི་གཙོ་བོ་ད་དེའི་སློབ་སྦྱོང་ར། ང་ཚོ་འདི་དབྱིན་ཇི་རྒྱ་ཡིག་བོད་ཡིག་ཨང་རྩིས་མིག་མཐོང་མཁན་སློབ་གྲྭ་ནང་བཞིན་བསླབ་དགོས་ཡོད་རེད། ཨ་ནི་འདི་བསླབ་ཚར་དུས་ཙམ་པ་ང་ཚོ་དེ་ལོ་3གི་རྗེས་ལ་ཡ་ཁོང་ཚོ་མིག་མཐོང་མཁན་འཛིན་གྲྭ་བཞི་པ་ནས་སློབ་ཆུང་ནས་འགོ་བཙུགས་བྱས་འགྲོ་ཡ་ཡོད་རེད། གང་ཡིན་ཟེར་ན་ང་ཚོ་འདི་ནས་ལོང་བའི་གི་རྨང་གཞི་དེ་སྤྲད་ཚར་དུས་ཙམ་པ་ཁོང་ཚོ་མིག་མཐོང་མཁན་སློབ་གྲྭར་འགྲོ་དུས་ལས་སླ་པོ་རེད། གང་ཡིན་ཟེར་ན་ཁོང་ཚོ་ལ་ཡ་ལོང་བའི་གི་སློབ་དེབ་དེ་ང་ཚོས་སྤྲད་ཐུབ་ཀྱི་ཡོད་ན་ཁོང་ཚོ་དེ་ནས་སློབ་སྦྱོང་དེ་བྱེད་ཆོག་ཆོག་འདྲ་བོ་ཞིག་རེད་བ་ལ། རེད་རེད། འོ་འདི་འདྲ་སོང་ཙང་ཨ་ནི་ང་ཚོ་སྤོབས་པ་སྐྱེ་དགོས་པ་ཅིག་ག་རེ་འདུག་ཟེར་ན། སློབ་ཆུང་ལ་འགྲོ་མཁན་སློབ་གྲྭ་མང་པོ་ཡོད་རེད། ལོང་བ་མིག་མཐོང་མཁན་མཉམ་དུ་སློབ་སྦྱོང་བྱེད་ཀྱི་ཡོད་རེད། སློབ་འབྲིང་ལ་འགྲོ་མཁན་ཕྱོགས་གཏོགས་ཡོད་རེད། མཐོ་རིམ་སློབ་གྲྭ་ལ་འགྲོ་མཁན་ཡོད་རེད། ཨ་ནི་སློབ་གྲྭ་ཆེན་མོ་ལ་འགྲོ་མཁན་ཡོད་རེད། ད་ཁྱེད་རང་འདི་ན་སློབ་སྦྱོང་བྱེད་ས་ཡོང་མཁན་གྱི་སློབ་མ་དང་ཕྲུ་གུ་དེ་ཚོ་གི་ཁྱེད་ལྟར་ན་ཁོ་ཚོ་སློབ་སྦྱོང་བྱེད་དགོས་རྒྱུ་གཙོ་བོ་འདྲ་དེ་ཅི་ཡིན་ས་རེད། ངས་ལྟར་ན། ད་དང་པོ་གཙོ་བོ་དང་པོ་དེ་ད་ང་ཚོ་ལོང་བ་གཅིག་ངོས་ནས་ཆ་བཞག་ན་སོ་སོས་སོ་སོའི་ད་ཁས་ལེན་ཡ་དེ་གལ་ཆེན་པོ་མཐོང་གི་འདུག་ཨ་ལ། རང་རང་ལ་ཁས་ལེན། རང་རང་ཁས་ལེན་ཡ་དེ་གཅིག་ཁོ་རང་ཚོ་འཚོ་བ་སོ་སོའི་འཚོ་བ་ད་གཅིག་ད་སོ་སོའི་ད་ལྟ་འཚོ་བ་སྐྱེལ་སྟངས་གནས་སྟངས་ལོང་བ་ཡིན་པ་དེ་འགན་འཁྱེར་དགོས་ཡ་དང་། རྗེས་ལ་ཡ་སྤྱི་ཚོགས་སྒང་ལ་འགྲོ་དུས་ཙམ་པ་མིག་མ་མཐོང་ནས་ད་ང་ཚོ་འགྱུར་བ་གང་ཡང་བཏང་ཡ་ཡོད་མ་རེད། ཡིན་ནའི་མི་ཡག་པོ་བྱེད་མ་བྱེད་ས་དེ་སོ་སོ་ལ་རག་ལས་པ་ར། སོ་དེ་འདྲས་སོང་ཙང་ཨ་ནི་གཅིག་ངས་ཁོ་རང་ཚོ་ད་ད་ལྟ་ལོ་ཆུང་ཆུང་སོང་ཙང་སློབ་སྦྱོང་དང་ག་འདྲས་སྤྲད་ནས་སྤྲད་བསྡད་ཀྱི་ཡོད། དེ་འདྲས་སོང་ཙང་རྟག་པར་ངས་རེ་བ་ག་རེ་རེ་ཞུ་ཡོད་ཟེར་ན། ཁོང་ཚོ་སྤྱི་ཚོགས་སྒང་ལ་འགྲོ་དུས་མི་ཡག་པོ་ཞིག་བྱེད་ཡ་དང་མི་ཡ་རབས་ཤིག་བྱེད་ཡ་ཞིག་གང་ཡིན་བསམ་པ་ངས་གང་ཡིན་ཟེར་ན་ངས་བསམ་པ་ལོང་བའི་ནང་ལོགས་ལ་མི་ཡག་པོ་དང་སྡུག་ཅག་མང་པོ་ཡོད་རེད་བསམ་གི། ནས་དེ་སྤྱི་ཚོགས་དང་མིག་མཐོང་མཁན་དང་མིག་མ་མཐོང་མཁན་ཁྱད་པར་ག་རེ་ཟེར་ན། མིག་མཐོང་མཁན་གཅིག་གིས་ད་ཨོ་ཁོ་ལོང་བ་རེད་ཤག་ད་སྒོར་མོ་200ཞིག་གཡར་དང་ལབ་ན་ལམ་སང་གཡར་གི་རེད་བ། མིག་མ་ཡིན་ནའི་ཁོ་གཡར་དགོས་ཡའི་རྒྱུ་མཚན་དེ་མིག་མ་མཐོང་ཙང་ཡིད་ཆེས་བྱས་པ་ར། འདི་ངའི་ནོར་འཁྲུལ་རེད་བསམ་གི། གང་ཡིན་ན་མིག་མ་མཐོང་མཁན་རྫུན་མ་བཤད་ཤེས་ཀྱི་ར། རེད། སོ་དེ་འདྲ་སོང་ཙང་མིག་དང་འབྲེལ་བ་མེད་པའི་ཐོག་ནས་སོ་སོའི་སྤྱི་ཚོགས་སྒང་ལ་མི་ཡ་རབས་བྱེད་ཡ་གལ་ཆེན་པོ་ཞེ་དྲག་རེད་བསམ་གི། ཨ་ནི་ཕར་ཕྱོགས་དངུལ་གཡར་མཁན་རེ་ཞིག་ནས་ལ་ཁོ་མིག་ལོང་བ་མེད་པའི་སྐྱོ་བོ་རེ་མེད་པ་བྱས་མི་རང་ལ་ཡིད་ཆེས་བྱས་ཡས་པ་ན་ཨ་ནི་ཁོ་ལྟ་སྟངས་དེ་ལས་འདྲ་མཉམ་གྱི་ལྟ་སྟངས་ཤིག་རེད་བ། རེད་རེད་རེད་རེད། ཉི་མ་རྡོ་རྗེ། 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 ཡེ་ཤུ། ད་གོ་ཐོ་ཅི་ད་ལོ་ཅི་གོང་བུ་ཡོད། ཡག་པོ་ཅི་གོང་བུ་ཡོད། ཨ་ཀྱེ་ར་ར་ཀྱེ་ཏག་ཏག་ཡོད་ཤི་ཉ། ཨ་ཡ་ཤི། ཅི་འདྲ་ཤི་ཉ། ཨའོ་པིཤ། པིཤ་ཉ། 2002ལོར་ལོ་14ཡིན་པའི་ཉི་མ་དབང་འདུས་ནི་ཨ་མའི་རྗེས་སུ་འབྲངས་ནས་བོད་ལྗོངས་ལྷ་ས་རུ་ཡོད་པའི་མིག་དབང་སྐྱོན་ཅན་གྱི་སློབ་གྲྭ་འདི་ལ་ཞུགས་པ་རེད། མིག་མདུན་གྱི་བྱིས་པ་འདི་དག་དང་འདྲ་བར། ཉི་མ་དབང་འདུས་ཀྱིས་དེ་འདྲ་ཆེ་རྒྱུ་མེད་པའི་ར་སྐོར་འདིའི་ནང་ནས་ཆེས་ཐོག་མའི་སློབ་སྦྱོང་གི་འཚོ་བ་རོལ་ཡོད། སློབ་གྲྭའི་ནང་ནས་རིག་པའི་བློ་སྒོ་འབྱེད་པར་མཐོང་ཆེན་བྱས་ཤིང་། བྱིས་པ་ཚོ་ཡི་ལག་ཤེས་དང་འཇོན་ཐང་སྣ་ཚོགས་གསོ་སྐྱོང་བྱེད་བཞིན་ཡོད་པས། བློ་རིག་གསལ་བའི་ཉི་མ་དབང་འདུས་ནི་དུས་ཡུན་ཐུང་ཐུང་ནང་ལ་ཀུན་ལས་ཁྱད་དུ་འཕགས་པས། སློབ་གྲྭའི་གསོ་སྐྱོང་བྱ་ཡུལ་གཙོ་བོར་གྱུར། ལོ་ངོ་གསུམ་ལ་སློབ་སྦྱོང་བྱས་པ་བརྒྱུད། 2005ལོར་ཉི་མ་དབང་འདུས་ནི་སློབ་གྲྭ་ཡིས་དབྱིན་ཇི་ཡི་རྒྱལ་ས་ལོན་ཏོན་དུ་དབྱིན་ཡིག་སློབ་གཉེར་བྱེད་སར་མངགས་པ་ལ། དེ་བཞིན་དུ་སློབ་མཐར་ཕྱིན་རྗེས་ཕྱིར་ལོག་ནས་སློབ་གྲྭ་ཡི་དོ་དམ་ལས་ཀ་བསྒྲུབས་པ་དང་། 2009ལོར་ཉི་མ་དབང་འདུས་ཀྱིས་སློབ་གྲྭ་འདི་ཡི་སློབ་གཙོའི་འགན་འཁུར་བ་རེད། ད་ཁྱེད་རང་སློབ་གྲྭ་འདི་དོ་དམ་བྱེད་པའི་དུས་སུ། ཁྱེད་རང་ཡང་ད་དབང་པོ་སྐྱོན་ཅན་གྱི་མི་ཞིག་རེད་ཨ། ད་ག་རང་རེད། དེ་འདྲ་ཡིན་དུས་དེ་དཀའ་ལས་འདྲ་ཅི་འདྲ་འཕྲད་མྱོང་། ད་དཔེ་ཆ་བཞག་ན་འདི་འདྲས་རེད། ང་ད་ལྟ་སྔོན་མ་སྔོན་མ་ང་འགོ་ཁྲིད་བྱེད་དུས་ཙམ་པ་མི་མང་པོ་ཅིག་གིས་ད་ལོ་ངའི་འགོ་ཁྲིད་བྱས་ན་ཡོང་གི་མ་རེད་ཟེར་ལབ་རེད། དེ་བདེན་པ་རེད། ཡང་ལས་ཁ་ཤས་ཐོག་ལ་ང་ཚོ་འཇོན་གི་ཡོད་མ་རེད། ཡིན་ནའི་ད་ད་ལྟ་ང་བྱས་བྱས་ལོ་བདུན་བརྒྱད་ཞིག་འགྲོ་གི་ཡོད་རེད། ཡོང་པ་རེད། འདི་དཀའ་ལས་ང་རས་ག་འདྲས་སེ་རྒྱག་གི་ཡོད་ཟེར་ན་ང་རས་ང་རང་ཤེས་ཀྱི་ཡོད། ཉིན་མོ་འོང་དུས་ད་རང་མིག་མཐོང་གི་ཡོད་མ་རེད་ཟེར། ད་དེ་ལས་སྡུག་པ་ཅིག་དང་ཡོང་ཡ་ཟེར་གྱི་ཡོད་ཀྱི་མ་རེད་བ་ལབ་བྱས་སེམས་ཤུགས་འཕེལ་གི་འདུག་ཨ། དཀའ་ངལ་ཚང་མ་ཆུང་ཆུང་ཆགས་འགྲོ་གི་འདུག་ད་ཅིག་དཀའ་ངལ་ཆེ་ཤོས་དེ་སྒྲོལ་ཚར་བ་རེད། དེ་མིག་མ་མཐོང་བ་དེ་ང་རས་ཀྱིས་ད་ཁས་ལེན་ཐུབ་པ་རེད། ད་དེ་ལས་ཆེ་བ་ད་ཡོང་ཡ་མི་འདུག་བསམ་གྱི་ཡོད། རེད་རེད་རེད། གང་ཡིན་ཟེར་ན་ངས་དམིགས་ཡུལ་ཆེན་པོ་ཞིག་བྱས་བྱས། ཨ་ནི་ལས་ཀ་ཆུང་ཆུང་ཅིག་ཡར་སྒྲུབ་དགོས་ར། དམིགས་ཡུལ་ཆེན་པོ་དེ་ལས་ཀ་ཆུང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 ་ནས་སྒྲུབ་དགོས་ར། ཨ་འདྲ་སོང་ཙང་ཨ་ནི་ངས་བྱེད་རྒྱུ་དེ་འགྲིག་གི་འདུག་བསམ་བྱས། ཨ་ནི་ཅིག་དཀའ་ངལ་རེ་འཕྲད་ནས་ལས་འདི་ལ་ཡར་གདོང་འཛིན་བྱེད་ཡ་ཆེད་དུ་ཅིག་ཐབས་ཤེས་མང་པོ་རེ་ཞིག་བཏང་གི་ཡོད་ལ། རེད་རེད་རེད། དེ་སེམས་ཤུགས་དེ་དངོས་གནས་ཧ་ལས་པ་རེད་བསམ་འདུག་ཐུགས་རྗེ་གནང་། མི་ཚང་མ་ལ་ཡང་འདི་འདྲ་གི་སེམས་ཤུགས་དགོས་ཀྱི་རེད། བྱ་བ་ཅི་སྒྲུབ་ན་ཡང་རེད། ལགས་འོང་། ད་ག་རང་རེད་ལ། ད་སློབ་གྲྭ་འདི་ནང་དུ་ང་ཚོ་སློབ་མ་29ཟིན་དུས་མ་མཐའ་ཡང་ད་ཁྱིམ་ཚང་གཅིག་ལ་ཆ་བཞག་ནས་བཤད་ན་ཁྱིམ་ཚང་20ཁ་གྲངས་ཀྱི་ད་རེ་བ་དེ་འདི་ན་བཅོལ་ཡོད་རེད་ཨ། ལགས་ད་ག་རང་རེད། དེ་འདྲ་ཡིན་དུས་ཁྱེད་རང་ད་སློབ་གྲྭ་འདི་གི་འགོ་གཙོ་ཞིག་ཡིན་པའི་ཆ་ནས་སློབ་གྲྭ་འདི་ལ་རེ་བ་ཅི་འདྲ་འདྲ་ཡོད། ངེད་ཀྱི་རེ་བ་ཆུང་ཆུང་དང་སྟབས་བདེ་ཞིག་རང་ཡིན། ཁོ་རང་ཚོ་ཚང་མ་ལོ་རང་མགོ་འཐེན་ཡ་ཅིག་དང་རང་མགོ་རང་གསལ་བྱེད་ཐུབ་ཡ་ཅིག་དང་། ཨ་ནི་ཅིག་སོ་སོའི་སོ་སོའི་གི་སྤྱི་ཚོགས་སྒང་ལ་ཡ་མི་ཡག་པོ་བྱས། སོ་སོའི་གི་སློབ་སྦྱོང་བྱེད་རྒྱུ་དེ་ཕར་སྟོན་ཐུབ་ནས། ཨ་ནི་མ་འོངས་པའི་གི་སྤྱི་ཚོགས་སྒང་ལ་ཡ་ཨ་ནི་ཅིག་དཔེ་ཡག་པོ་ཞིག་དཔེ་མཚོན་ཡག་པོ་ཞིག་ཁོ་རང་ཚོ་སྟོན་ཐུབ་ཡ་གི་རེ་བ་འདི་ད་སློབ་མ་ཚང་མ་ལ་ཡོད་ལ། ངས་ལྟ་ན་ཁྱེད་རང་ད་སློབ་གྲྭ་འདི་གི་འགོ་གཙོ་ཡིན་པའི་ཆ་ནས་ཁྱེད་རང་དེ་ཡང་ད་ང་ཚོ་སློབ་མ་29འདི་དག་གི་དཔེ་སྟོན་ས་གི་མི་ཞིག་རེད་བསམ་འདུག་ད་ངས་རྟག་པར་བཤད་བསྡད་ཀྱི་ཡོད། ཁོ་ཚོས་བསྐོས་བཞག་རྒྱུ་དེ་མ་རེད་དེ། ག་དུས་ཡིན་ནའི་ངས་ལོ་ལྔའི་སྐུ་ཚབ་ཡིན་བཤད་བསྡད་ཀྱི་ཡོད། གང་ཡིན་ཟེར་ན་ང་ལོ་ལྔའི་སྐུ་ཚབ་བྱས་བཤད་དུས་ཙམ་པ་ཨ་ནི་ང་རང་ང་རང་ལ་འགན་ཡོད་རེད། ཨ་ནི་ཅིག་སྐད་ཆ་དེ་ཚོ་རྫུན་མ་མ་བཤད་ཡ་དང་། ཅིག་ད་ཡང་བཤད་དུས་ལ་ཅིག་ཧར་སོང་མེད་པ་ཞིག་དང་འདྲ་བོ་འདྲ་བོ་ཏག་ཏག་འདྲ་བོ་ཞིག་བཤད་དགོས་ཀྱི་ཡོད་རེད། འདི་འདྲ་སོང་ཙང་ངས་ལོ་ལྔ་ཚང་མ་ཚབ་ཞུས་བྱས། ཨ་ནི་ང་རས་ད་ཅིག་ཁྱབ་བསྒྲགས་ཡག་པོ་ཞིག་བཏང་ཐུབ་ན་བསམ་གི། ལོ་ལྔའི་འཚོ་བ་དེ་རོགས་པ་ག་པར་དགོས་ཀྱི་ཡོད་མེད་དང་། ང་ཚོ་ཞན་ཆ་དང་སྐྱོན་ཆ་ག་པར་ག་རེ་ཡོད་མེད་ཆ་ཚང་ཁྱབ་བསྒྲགས་བཏང་ཐུབ་ན་ངའི་བསམ་པ་མ་འོངས་པ་ལོ་ལྔ་དེ་ཚོ་ལ་འགྲོ་ལམ་ཏོག་ཙམ་རྙེད་ཀྱི་རེད་བསམ་གྱི་ཡོད་ལ། རེད་རེད་རེད་རེད། ཉི་མ་དབང་འདུས་ནི་སྔ་རྗེས་སུ་ཆིང་ཧྭ་སློབ་ཆེན་དང་པེ་ཅིང་སློབ་ཆེན། ཤང་ཀང་སློབ་ཆེན་སོགས་ལ་གདན་འདྲེན་ཞུས་པས། ས་ཆ་མང་པོ་ཡི་སློབ་ཆེན་གྲགས་ཅན་དང་མིག་དབང་སྐྱོན་ཅན་གྱི་སྡེ་ཁག་དང་ལ་སོགས་ནས་འཆད་ཁྲིད་བྱས་པ་དང་། ཨ་རི་དང་རྒྱ་གར། འཇར་མན། ཁོ་རེ་ཡ་ལྷོ་མ་སོགས་རྒྱལ་ཁབ་མང་པོར་སློབ་སྦྱོང་དང་ཡུལ་སྐོར་དུ་སོང་བ་རེད། མི་སྔར་ལས་མང་པོ་ཞིག་གིས་ཁོང་དང་འབྲེལ་འདྲིས་བྱུང་བ་དང་བསྟུན་ནས། མིག་དབང་སྐྱོན་ཅན་ལ་རྒྱུས་ལོན་ཟབ་མོ་བྱུང་བ་དང་། མིག་དབང་སྐྱོན་ཅན་སྔར་ལས་མང་པོ་ཞིག་གིས་ཀྱང་རང་ཉིད་དང་རང་ཉིད་ཀྱི་འཚོ་གནས་ཐབས་ལམ་ལ་སྔར་ལས་རྒྱུས་ལོན་ཟབ་མོ་བྱུང་། ཁྱེད་རང་ད་ནམ་རྒྱུན་ན་ད་ཕྱི་རྒྱལ་ལ་ད་གཏམ་བཤད་ས་འགྲོ་རེད་ཟེར། ལ་ད་ག་རང་རེད། ས་ཆ་ག་ནས་ག་ནས་འགྲོ་ཡོད། ད་ལྟ་ན་ནིང་འགྲོ་དུས་ཙམ་པ། ད་ལྟ་ས་ཆ་བོ་སི་ཊོན་ལ་ཕྱིན་པ་རེད། ནིའུ་ཡོག་ལ་ཕྱིན་པ་རེད། ཝ་ཤིང་ཊོན་ཌི་སི་ལ་ཕྱིན་པ་རེད། ཨ་ནི་འོ་འདི་ཚོ་ད་ཅིག་གཙོ་བོ་རེ་ཆགས་བསྡད་ཡོད་རེད། ཨ་ནི་འགྲོ་ས་འདི་ད་ལྟ་ནིའུ་ཡོག་ལ་བཤད་ན་ལོང་བའི་ཚོགས་པ་དེ་འདྲ་དང་དབང་པོ་སྐྱོན་ཅན་ཚོགས་པ་དེ་འདྲ་ལ་ཕྱིན་པ་ཡིན། ཨ་ནི་གཙོ་བོ་སྤྱི་སྟེགས་ནས་ཉམས་མྱོང་སྤེལ་ཡ་ཕྱིན་པ་ཡིན། མི་ཁ་ཤས་ལ་ཡ་ཕན་ནས་ངའི་བསམ་པ་ཕན་པ་རེད་བསམ་གྱི་འདུག་གང་ཡིན་ཟེར་ན། དལ་འབྱོར་ཞིག་སྒྲུབ་པ་ངང་རྒྱུད་དགོས་རེད། ངའི་བསམ་པ་ཐེངས་མ་གཅིག་གིས་མ་ཕན་ན་ཐེངས་མ་10་བཤད་དགོས་རེད། རེད་རེད་རེད། ད་འདི་འདྲ་འགྲོ་རྒྱུ་གི་བྱ་བ་ལ་འདི་འདྲ་དགའ་པོ་ཡོད་རྒྱུ་གི་ད་ཁྱེད་རང་གི་དམིགས་ཡུལ་ཟེར་ན་འདྲ། བསམ་ཚུལ་དེ་ཅི་ཡིན། ད་ག་རང་རེད། ངའི་དམིགས་ཡུལ་དང་བསམ་ཚུལ་དེ་ང་སྐད་གྲགས་ཆགས་དགོས་ཡ་གི་དེ་འདྲའི་ཀྱང་རེ་བ་ག་གེ་མེད། གང་ཡིན་ཟེར་ན་ཤི་སོང་ན་མི་ཚང་མ་ལོ་མ་རང་འགྲོ་ཡ་ཆ་རེད། ཡིན་ནའི་ལས་ངའི་བསམ་པ་ང་ཚོའི་ལོང་བ་དང་ཨ་ནི་ང་ཚོའི་གི་འཚོ་བ་དེ་མིའི་སྤྱི་ཚོགས་སྒང་ལ་ཡ་མར་ཁྱབ་བསྒྲགས་བཏང་ཡ་ཅིག་ད་ལྟ་ངའི་གི་ཚོར་སྣང་བལྟས་ན་སྤྱི་ཚོགས་སྒང་ལ་ཡ་ང་ཚོ་ཁྱབ་བསྒྲགས་བྱེད་ཡ་དེ། དེ་ཤུགས་ཆེར་གཏང་དགོས་ཀྱི་བསམ་གི། གང་ཡིན་ཟེར་ན་འདི་སུའི་སྐྱོན་རེད་ལབ་ན་ང་ཚོའི་དབང་པོ་སྐྱོན་ཅན་ང་རང་ཚོ་གི་སྐྱོན་རེད། ང་རང་ཚོ་གི་སྤྱི་ཚོགས་དཀྱིལ་ལ་མང་པོ་ཞིག་མར་སྟོན་ཐུབ་ཀྱི་ཡོད་མ་རེད། མར་ཐོན་ཐུབ་ཀྱི་ཡོད་མ་རེད། དེ་འདྲ་སོང་ཙང་སྤྱི་ཚོགས་ཀྱིས་ང་ཚོ་ལ་ཡ་རོགས་པ་ག་པར་དགོས་ཀྱི་ཡོད་མེད་ཧ་གོ་གི་ཡོད་མ་རེད་ལ། ཡང་ང་ཚོ་གིས་ཅིག་འཇོན་པའི་ལས་ཀ་དེ་ཚོ་ག་པར་ཡོད་པའི་ཧ་གོ་གི་ཡོད་མ་རེད། སོ་དེ་འདྲ་སོང་ཙང་ངའི་དཀའ་ལས་དེ་ད་ལྟ་ལོང་བ་ཚང་མ་ལོ་མར་ཅིག་ད་སྤྱི་ཚོགས་སྒང་ལ་མར་ཐོན་ཐུབ་ན་བསམ་གི། ད་ལོང་བ་ནས་བརྩིས་པའི་དབང་པོ་སྐྱོན་ཅན་ཆ་ཚང་ལོ། གང་ཡིན་ཟེར་ན་འཇིག་རྟེན་མི་ཞིག་ཡིན་པའི་ཆ་ནས་ངའི་བསམ་པ་མི་ཚང་མ་ལོ་ལ་ཅིག་ནུས་པ་དང་ཨ་ནི་ཅིག་འཇོན་ཐང་ཚང་མ་མ་འདྲ་མ་འདྲ་མ་འདྲ་རེ་ཡོད་རེད་བསམ་གི། ཨ་ནི་འདི་མར་སྟོན་ཐུབ་ཡ་དེ་གལ་ཆེན་པོ་ཞིག་ཆགས་ཀྱི་འདུག་ལ། རེད་རེད། ཁྱེད་རང་ད་གསུངས་སོང་བ་ནང་བཞིན་ཁྱེད་ཟེར་ནས་ད་ཁྱེད་རང་ཚོ་ལ་རོགས་པ་ཅི་འདྲ་བྱེད་དགོས་ན་མི་མང་པོ་ཞིག་གིས་ཤེས་མ་རེད་ཟེར། ད་ག་རང་རེད། ཁྱེད་ཀྱི་ཆ་ནས་བཤད་ན་རོགས་པ་ཅི་འདྲ་ཅི་འདྲ་འདྲ་བྱེད་དགོས་ས་རེད། དང་པོ་དེ་ངའི་བསམ་པ་འདི་རེད་ཤག་ང་ཚོ་ལ་ད་ཅིག་ནམ་རྒྱུན་ཡིད་ཆེས་བྱེད་ཡ་ཞིག་དཔེ་ཆ་བཞག་ན་ཇ་ཞིག་བླུགས་ནའི་ལས་ང་ཚོས་བླུག་དགོས་ལབ་ན་ཅིག་ཁོ་ཚོད་ལྟ་བྱེད་ཡ་གི་གོ་སྐབས་སྤྲད་ཡ་ཅིག་དང་། ཨ་ནི་ཁོ་ཅིག་ད་སློབ་གྲྭ་འགྲོ་ནའི་ལས་ཅིག་སློབ་སྦྱོང་འགྲོ་དུས་ཙམ་པ་ད་ཁོ་དཀའ་ངལ་ཡོད་རེད་དེ་ལས་སློབ་སྦྱོང་བྱེད་བཅུག་ཡ་ཅིག་དང་། ཨ་ནི་ཚོང་རྒྱག་གི་ཡིན་ནའི་ག་རེ་བྱེད་ཀྱི་ཡིན་ནའི་ཁོ་རང་ལོང་བ་ད་དབང་པོ་སྐྱོན་ཅན་ཁོ་རང་ཚོས་བྱེད་འདོད་ཡོད་པའི་ལས་ཀ་དེ་བྱེད་བཅུག་དགོས་ཡ་དེ་གལ་ཆེན་པོ་ཞིག་རེད་བསམ་གི། ལོ་3་གྱི་ཐོག་ཏུ་མིག་དབང་ལ་སྐྱོན་བྱུང་ནས་ལོང་བ་གྱུར་པ་དང་། ལོ་20་ཐོག་ཏུ་བྱིས་པ་མིག་དབང་སྐྱོན་ཅན་སློབ་གྲྭ་ཡི་སློབ་གཙོར་གྱུར། LESSON, lesson. རང་ལ་བརྩི་མཐོང་བྱ་རྒྱུ་ནི་ཁོང་གིས་བལྟས་ན་མིག་དབང་སྐྱོན་ཅན་ཚོ་ཡི་འཚོ་གནས་ཀྱི་གཞི་རྩར་གྱུར་ཡོད། མིག་མ་མཐོང་ནས་ད་ང་ཚོ་འགྱུར་བ་གང་བཏང་ཡ་ཡོད་མ་རེད། ནས་མི་ཡག་པོ་བྱེད་མ་བྱེད་ས་དེ་སོ་སོ་ལ་རག་ལས་པ་ར། འཛམ་གླིང་ཡོངས་ཀྱིས་མིག་དབང་སྐྱོན་ཅན་ལ་རྒྱུས་ལོན་བྱུང་བཅུག་པ་དང་། མིག་དབང་སྐྱོན་ཅན་གྱིས་རང་ཉིད་ལ་རྒྱུས་ལོན་བྱུང་བཅུག་པ། ཅིག་ཚང་མ་ལོ་ལ་དགོས་ཡ་དེ་བདེ་སྐྱིད་ལྡན་པའི་འཚོ་བ་ཞིག་དགོས་རེད། དེ་ཙང་བདེ་སྐྱིད་བརྩོན་ལེན་བྱེད་སྟངས་ལོགས་ཀ་རེད་མ་གཏོགས་ངའི་བསམ་པ་ང་ཚོ་ཚང་མ་ལོ་འདྲ་འདྲ་རེད་བསམ་གི། ཐེངས་འདི་ཡི་འཆི་མེད་ཀྱི་གླེང་མོལ་ནང་དུ་ང་ཚོས་བོད་ལྗོངས་བྱིས་པ་མིག་དབང་སྐྱོན་ཅན་སློབ་གྲྭ་ཡི་སློབ་གཙོ་ཉི་མ་དབང་འདུས་ལ་བཅར་འདྲི་བྱས་ཏེ། ཁོང་ཚོ་ཡི་མཚར་སྡུག་གི་འཇིག་རྟེན་ལ་མཉམ་དུ་རྒྱུས་ལོན་བྱས་ཤིང་། དོ་ན་མ་དོ། གོ་བ། ཀན་སུའུ། ཡོ། ང་འགྲོ་འདྲ་ནི། ཡོ། བཱའི་བཱའི། བཱའི་བཱའི། དགའ་ཤོས་ད་ང་རང་སྒེར་དོན་ནས་བཤད་ན་དགའ་ཤོས་ད་ཁོ་ཧྥི་འཐུང་ག་འགྲོ་ཡ་དགའ་ཤོས་ཡིན། ད་ལྟ་ཁོ་ཧྥི་འཐུང་ས་ཕ་གི་མཚོ་སྨན་གླིང་ཕ་གི་གཅིག་ཡོད་རེད། འོང་དེ་ལ་འགྲོ་གི་ཡོད། ད་ཡིན་ནའི་ལས་ཁུངས་ལས་ཀ་བྱེད་དུས་ཙམ་པར་མང་ཆེ་བ་འདི་ནས་མར་འགྲོ་གི་རེད། གང་ཟེར་ན་མི་སྒེར་ཀྲུང་གུང་དབང་བྱས་རེད། དེ་ནས་མར་ཕྱིན་ན་ད་ང་ཚོ་པོ་ལིང་གི་ངོ་ཅོག་ལ་འགྲོ་གི་རེད། ད་མ་བུ་དེ་ཚོ་སྨན་ཁང་ང་ཚོ་བཞག་ཚར་སོང་། མང་ཆེ་དེའི་སྒང་ཅ་ལག་མང་པོ་བཞག་འདུག་བ། གཞན་རྒྱལ་ཁབ་ཀྱི་ངོས་ནས་བཤད་ན་ཡག་པོ་བཟོས་བཞག་ར། དེ་ལམ་ཁ་དེ་ད་ལྟ་ང་ཚོ་ལ་རྐང་བཙུགས་ནས་བཟོ་རྒྱུ་ལོང་བ་ལ་བཟོ་རྒྱུ་ར་བསམ་བཏང་རྗེས། ད་ཡིན་ནའི་འཕྲུལ་འཁོར་དང་འཁོར་གསུམ་རྐང་འཁོར་དང་ཅ་ལག་མང་པོ་བཞག་འདུག་བ། ང་ཚོ་འདི་སོང་ཙང་ཡང་དེ་གཏན་འཁེལ་ཞུ་གི་ཡོད་མ་རེད། དེ་ནང་བཞིན་རེད། འགྲོ་དུས་སྙོར་ཚ་བོ་སླེབས་ཡོད་རེད། ནི་སིང་སིང་ཐག་ཐག་ནས་ཐག་འགྲོ་གི་རེད། ཡག་པོ་བྱས། ད་ལམ་ཁ་ད་གཉིས་རེད། ད་ཡིན་ནའི་ད་ལམ་ཁ་ཕར་བགྲོད་ཡ་ད་དེ་འདྲས་ལ་མི་ལ་སྐུལ་ཅིག་རྒན་ལགས་ང་ལམ་ཁ་ཞིག་བགྲོད་རོགས་བྱེད་དང་ཟེར་ལབ་རྒྱུ་རེད། ད་ལྟ་སློབ་གྲྭའི་ནང་ལོགས་སློབ་མ་དང་ཚོ་དེ་འདྲས་ཕྱི་ལ་འདུག་སེ་འགྲོ་ན་སོ་སོ་འགྲོ་ཐུབ་ཡོད་ན། ད་ག་རང་རེད། མང་ཆེ་བ་ཞིག་ཁོ་རང་ཚོ་སོ་སོ་ཁ་རྒྱུགས་དེ་ད་ལྟ་དེ་འཁྱེར་སྟངས་དེ་སློབ་ཚན་ཡོད་རེད། སློབ་ཚན་ཡོད་པའི་རྗེས་ལ་ཁོ་རང་ཚོ་གཅིག་པོ་འགྲོ་ཐུབ་ཡོད་རེད། གང་ཞེ་ན་ང་ཚོའི་ངོས་ནས་བཤད་ན་ཕྱི་ལོགས་འགྲོ་ཡ་དང་ད་ཚང་མ་ལོག་གང་ལྟར་ད་མིའི་མི་ཚེ་གི་འགྲོ་ཚུལ་ཞིག་ར། འདི་སོང་ཙང་ཡིན་གཅིག་མིན་གཅིག་བསླབ་དགོས་རེད། གང་ཞེ་ན་ཁོང་ཚོ་སློབ་གྲྭ་ཐོན་མི་མཐོང་མྱོང་སློབ་གྲྭ་འགྲོ་ར། འོང་དེ། ད་ང་ཚོ་སྨན་བཙོང་ས་དེ་ལས་སྨན་དྲི་མ་ཞུ་ཞིག་ཁ་སོ། སྨན་བཙོང་ས་དེ་བཞག་རྗེས་ཞེ་དྲག་ཕྱིན་མ་སོང་། ད་ཁ་པར་སྔོན་ལུགས་སུ་ལས་འགྲོ་བྱེད་གི། ད་ང་ཚོ་དབང་པོ་སྐྱོན་ཅན་ཅིག་ཡིན་ན་ཁོ་རང་གི་ཆ་རྒྱུས་ཡོད་པའི་གི་ཁོར་ཡུག་དེ་དང་ཁ་བྲལ་མི་ཕོད་ཀྱི་དེ་འགྲིག་མ་རེད་ཟེར། ལོང་། ད་དུས་རྒྱུན་ཡིན་ན་ཡང་ད་ཁོ་རང་གི་ཆ་རྒྱུས་ཡོད་མཁན་གི་ཁོར་ཡུག་དང་ཁ་བྲལ་ནས་ད་ཁོར་ཡུག་གསར་པ་ཞིག་ལ་འཚོལ་ཐབས་བྱ་རྒྱུ་དེ་ཧ་ཅང་གལ་ཆེན་པོ་ཞིག་རེད་འདུག་ཟེར། ད་ག་རང་རེད་ལོ། ད་ལྟ་ང་ཚོ་ལོ་ང་གཅིག་ཡིན་ནའི་ལས་ཨ་ནི་ད་ལྟ་ས་ཆ་གཅིག་ནས་གཅིག་འགྲོ་དགོས་པ་དེ་ལས་སླ་པོ་མ་རེད། དེ་ལས་ང་ཚོས་ཧུར་བརྩོན་བྱས་ནས་འགྲོ་བསྡད་ཀྱི་ཡོད་རེད། ང་ཚོ་དབང་པོ་སྐྱོན་ཅན་ཟུར་ལ་མ་བསྡད་པ་བྱས་སོ་སོ་ཡར་ལངས་ནས་ཨ་ནི་ཅིག་དཀའ་ལས་བརྒྱབ་ད་འདྲ་མི་འདྲ་སོ་སོའི་འཇོན་ཚད་པ་དེ་ཚང་མ་བྱེད་དགོས་རེད། ད་ག་ནང་བཞིན་ད་ངའི་བསམ་པ་ང་ཚོ་ལོ་ང་ར་བྱས་ནས་མིག་མཐོང་མཁན་དང་གྲོགས་པོ་གྲོགས་མོ་བཏང་ཡག་དང་མིག་མཐོང་མཁན་མཉམ་དུ་ཧ་ཧུ་ཕྱི་ལོགས་ཁ་ལག་ཟ་ག་འགྲོ་ཡག་དང་དེ་ཚོ་དང་ང་རའི་ལྟ་བ་ངོས་ནས་བཤད་ན་མིག་མཐོང་མཁན་གྲོགས་པོ་གྲོགས་མོ་མང་པོ་ཡོད། དང་པོ་ཁོང་ཚོས་གྲོགས་པོ་བཏང་དུས་ཙམ་པ་ཏོག་ཙམ་ག་འདྲ་རེ་བྱེད་འོས་ན་བསམ་ས་རེ་ཞོར་རེད། རྗེས་ལ་ཡིན་ནའི་ང་དང་གྲོགས་པོ་བཏང་པའི་རྗེས་ལ་ཁོང་ཚོས་ནང་ཚོགས་རྩེ་གཅིག་ད་ཏོག་ཙམ་འདྲ་འདྲ་རེ་ཞིག་བརྩི་གི་རེད། རེད་རེད་རེད། ཁྱེད་སྔོན་མ་ད་སོང་ཟེར་ནས་མིག་མཐོང་གི་ད་འདི་འདྲ་གི་རོགས་པོ་མང་པོ་ཡོད་ཟེར་ཡ། ཁོ་ཚོ་དང་འབྲེལ་བ་བྱས་ཡོད་དུས་སུ་ཁྱེད་རང་ཚོ་བར་ལ་ད་གཏམ་རྒྱུད་ཆུང་ཆུང་འདྲ་ཨེ་ཡོད། ད་རེད། མཚམས་མཚམས་ཁོང་ཚོ་དཔེ་ཆ་བཞག་ན་སྐད་ཆ་འདི་འདྲའི་མང་པོ་འདི་འདྲའི་དྲིས་ནུས་ཀྱི་ཡོད་མ་རེད། ཁྱེད་རང་དཔེ་ཆ་བཞག་ན་ལོ་ང་ག་འདྲས་ཆགས་པ་རེད་ཟེར་ཡ་འདྲ་དང་ཡང་དཔེ་ཆ་བཞག་ན་ཁོང་ཚོས་མཚམས་མཚམས་ད་ཆོ་ཚ་པོ་འདྲ་བྱེད་ཀྱི་རེད། ང་ལོ་ང་ཡིན་པ་ཧ་གོ་གི་གོ་གི་སང་ཆེ་ལ་ཁྲིད་དུས་ཙམ་པ་གློག་སྤར་ཡ་བཟོ་འདྲ། དྲང་པོ་བཤད་ན་ང་ལོ་ང་ཡིན་ན་སང་ཆེ་ལ་གློག་སྤར་བ་མ་རེད། དེ་ཡིན་ན་ཁོ་རང་གི་ཏོག་ཙམ་བྱམས་དྲགས་ཅིག་ཡག་དྲགས་ཅིག་འདི་འདྲས་རེད་ཞེ་རེད། ཨ་ནི་བྱས་ཙང་ཁོང་ཚོ་མཉམ་དུ་ཕྱིན་པ་ཡིན་ན་རྗེས་ལ་ཡ་ད། འདི་འདྲས་ཁོང་ཚོས་ཧ་གོ་གི་ར། ཨོ་ད་ཁོང་ཚོ་ལ་སང་ཆེ་ལ་འགྲོ་དུས་གློག་དགོས་ཀྱི་མ་རེད་དང་ཡང་གཅིག་ཁོང་ཚོས་དང་པོ་ཐུག་པ་ནང་བཞིན་གྱི་མི་སྐྱོ་པོ་འདི་འདྲས་ཡོད་པ་ནང་བཞིན་ཡང་ང་སྐྱོ་པོ་མ་ར། རེད་རེད། དཔེ་ཆ་བཞག་ན་ཀོ་ཧྥི་ནང་ལ་ཡ་ཅི་ནི་བླུག་ཡ་ཡིན་ན་ང་རས་བླུག་ཐུབ་ཀྱི་རེད། དཀྲུག་དཀྲུག་བཏང་ཐུབ་ཀྱི་རེད། གཅིག་ཁ་ཤས་ཡང་ཁོང་ཚོས་ཀྱི་འདི་ཡོང་གི་མ་རེད་བསམ་ས་དེ་ཚོ་ངས་ཡོང་འགྲོ་དུས་ཙམ་པ་ཁོང་ཚོའི་སེམས་ལ་ཡ་འགྱུར་བ་ཐེབས་དགོས་བྱུང་ན་ཐེབས་ལས་སླ་པོ་རེད། ལོ་ང་ཡིན་པའི་ཁྱད་ཆོས་མང་པོ་ཡོད་རེད། དཔེ་ཆ་བཞག་ན་ད་ལྟ། མིག་མཐོང་མཁན་མང་པོ་ཚོགས་འདུ་དང་འདི་འདྲ་འགྲོ་དུས་ཙམ་པ་དཔེ་འཕྲིན་གཏོང་ཕར་བསྐུར་ཚུར་བསྐུར་པར་རྒྱབ་འདི་འདྲ་བྱེད་བསྡད་ཡོད་ར། ང་ཚོ་ལོ་ང་འདི་འདྲ་བྱས་ན་མངོན་གསལ་དོད་པོ་ཡོད་རེད། འདི་འདྲ་སོང་ཙང་ཁོ་ལོ་ང་འདི་བློ་གཅིག་སེམས་གཅིག་གིས་ཨམ་ཅོག་ཉན་ཞེ་དྲག་ཉན་གི་ཡོད་རེད་བསམ་གི། ཚོགས་འདུ་དང་ལས་ཀ་ག་རེ་བྱེད་ནའི་ལས་དེ་ལོ་ང་ཡིན་པའི་ཁྱད་ཆོས་གཅིག་རེད། གང་ཡིན་ཟེར་ན་ཁོ་མཐོང་གི་ཡོད་མ་ར། དེའི་མ་ཚད་དཀའ་ངལ་སེལ་ཡ་ཐོག་ལ་ང་ཚོ་ལོ་ང་ཡག་པོ་ཞུ་གི་ཡོད་རེད་བསམ་གི། གང་ཡིན་ཟེར་ན་ང་རང་ཚོ་བོད་པའི་གཏམ་དཔེ་ཡོད་རེད། ལོ་ང་ལ་ཤིག་རག་པའི་ནང་བཞིན་རེད་ཤག་གང་ཡིན་ཟེར་ན་ཁོ་ཅ་ལག་ཅིག་རག་ཚར་ན་ཁོས་ལས་སླ་པོ་གློད་གི་མ་རེད། ཅིག་ལྡེ་མིག་དང་ཅ་ལག་དེ་ཚོ་བཞག་པས་ནས་ཁོ་བཞག་ས་གཅིག་ལ་བཞག་བྱས་ད་ག་རང་བྱེད་ཀྱི་རེད། ཁ་ཤས་ཡིན་ན་ཕྱི་ལོགས་འགྲོ་དུས་ཙམ་པ་རྦད་དེ་ཅ་ལག་འདི་ཨ་ལས་མ་རྙེད་པ་བས་སྐར་མ་5་6་ཞིག་འགོར་བསྡད་ཀྱི་འདུག་བ། རེད་རེད། ཁྱེད་རང་གི་ད་སྐད་ཆ་གསུང་བའི་ནང་དུ་ལ་ཡང་མི་ཚང་མ་འདྲ་འདྲ། དེ་མི་ཚང་མ་འདྲ་འདྲ་ཟེར་གྱི་དེ་མང་པོ་ཅིག་བཤད་སོང་ཨ། ལ་ད་ག་རང་རེད་ལ། ད་མི་ཚང་མ་དང་འདྲ་འདྲ་གི་ཡིན་པའི་ཆེད་དུ་ཁྱེད་རང་གི་དཀའ་ལས་མང་པོ་ཞིག་རྒྱག་ཡོད་ཟེར། ལའང་། ད་དེ་འདྲས་རེད། བརྙན་འཕྲིན་སྟེང་གི་མི་ཁ་ཤས་ཀྱིས་བསམ་གྱི་ཡོད་ཀྱི་རེད། ད་ཁོ་ཆོ་མི་འགྱུར་ཞིག་གི་མི་ཚང་མ་འདྲ་མཉམ་ག་པར་ཡོང་གི་རེད། དེ་བདེན་པ་རེད། ཡིན་ནའི་ད་མི་ཚང་མ་ལོ་ལ་འདྲ་མཉམ་ཟེར་དེ་ཡོད་མ་རེད། ཁ་ཤས་ཅིག་ཕྱུག་པོ་རེད། ཁ་ཤས་ཏོག་ཙམ་མེད་མཁན་རེད། ཁ་ཤས་སློབ་སྦྱོང་ཤེས་ཀྱི་ཡོད་མ་རེད། ཁ་ཤས་དབང་པོ་སྐྱོན་ཅན་རེད། ཡིན་ནའི་ང་ཚོ་ཚང་མ་དགོས་ཡ་དེ་ཨ་ནི་ཅིག་ཚང་མ་ལོ་ལ་དགོས་ཡ་དེ་བདེ་སྐྱིད་ལྡན་པའི་འཚོ་བ་ཞིག་དགོས་རེད། དེ་ཙང་བདེ་སྐྱིད་བརྩོན་ལེན་བྱེད་སྟངས་ལོགས་ཀ་རེད་མ་གཏོགས་ངའི་བསམ་པ་ང་ཚོ་ཚང་མ་ལོ་འདྲ་འདྲ་རེད་བསམ་གི། ཨ་ནི་དེ་འདྲས་སོང་ཙང་ཨ་ནི་མཚམས་མཚམས་དེ་ད་ལོ་ང་དང་དབང་པོ་སྐྱོན་ཅན་ལ་སུས་ལྟ་སྟངས་ནོར་གི་ཡོད་ནའི་ལས་ད་དེ་ཚོ་ལ་ཅིག་མཐོང་ཆུང་དང་འདི་འདྲས་མེད་པ་དང་། གང་ཡིན་ཟེར་ན་ཁོང་ཚོ་དབང་པོ་སྐྱོན་ཅན་ཡིན་ན་ཁོ་རང་ཚོ་ལས་བདེ་སྐྱིད་ལྡན་པའི་འཚོ་བ་ཞིག་དགོས་ཀྱི་ཡོད་རེད། ཨ་ནི་ཐང་ཐང་ལས་ཐང་ཐང་དེ་སྤེལ་བའི་འཚོ་བ་ཞིག་དགོས་ར། འདྲ་མཉམ་དགོས་ཟེར་ན་འདི་འདྲས་ཅིག་ལ་ཞུ་གི་ཡིན། ཅི་རེད་ཟེར་ན་ད་ཁྱེད་རང་སྔོན་མ་ད་མི་ལ་ཡང་ དབང་ཤུགས་འགྲོ་ཡོད་རེད། ད་ག་རང་རེད། དེ་བཞིན་དུ་ད་ཁྱེད་རང་ཡིན་ན་ད་ཕ་མ་གི་དྲིན་ཟེར་གྱི་དེ་ད་མྱོང་རྒྱུ་གི་གོ་སྐབས་དེ་ཉུང་ཉུང་ཡིན་རེད། ད་ག་རང་རེད། རེད་དེ་ད་སོང་ཡིན་ན་ཁྱེད་རང་ད་འདི་འདྲ་གི་ད་རང་གི་རང་ལ་ཡིད་ཆེས་ཡོད་པ། རང་གི་རང་ལ་ཁས་ལེན་པ་འདི་འདྲ་གི་ཕྲུ་གུ་ཞིག་ཡར་འཚར་ལོངས་བྱེད་ཐུབ་རྒྱུ་དེ་ང་བསམ་ན་ཡང་ཧ་ལས་པའི་གི་དོན་ཞིག་རེད་བསམ་འདུག། ད་དྲང་པོ་བཤད་ན་ང་འཇོན་ཐང་ཁྱད་མ་རེད། ད་ང་ལ་ཡར་རོགས་པ་བྱེད་མཁན་ད་ལྟ་ལོ་ལྔའི་སློབ་གྲྭའི་གི་ལས་རོགས་ཁོང་ཚོ་རེད། ཨ་ནི་ཅིག་ད་སྤྱི་ཚོགས་མི་སྣ་ཚང་མ་ལོག་ང་ལ་རྒྱབ་སྐྱོར་བསྟན་བྱས་ཁོང་ཚོའི་རྒྱབ་སྐྱོར་དང་བཀའ་དྲིན་འདུག་བྱུང་རྒྱུ་རེད། ད་ག་ནང་བཞིན་ང་རེ་ད་ལོ་ལྔ་ཚང་མ་ཚབ་བྱས་སྤྱི་ཚོགས་སྒང་ལ་ཕར་འགྲོ་ཚུར་འགྲོ་བྱེད་ཐུབ་ཀྱི་འདུག། འདི་ཚོ་ཚང་མ་ང་རའི་ལས་བཟང་པོ་ཅིག་ལ་ཡ་བརྩི་གི་ཡོད་མ་གཏོགས་ངའི་གཅིག་པོ་གི་འཇོན་བཞག་རྒྱུ་ཁྱད་མ་རེད། ཚང་མ་ལོག་གི་བཀའ་དྲིན་ལ་བརྟེན་བྱས་བྱུང་བཞག་རྒྱུ་རེད་ལ། རེད་རེད་རེད་རེད། གཞས་བཏང་ནས་ག་འདྲ་བཏང་པ། ལྟ་ཧོ། ལྟ། 2014ལོར་ཉི་མ་དབང་འདུས་དང་སློབ་གྲྭ་དེ་ཡི་ནང་དུ་ཡོད་པའི་གཡུ་སྒྲོན་གཉིས་གཉེན་སྒྲིག་བྱས་པས། སློབ་གྲྭ་དེའི་ནང་ནས་གཉེན་སྒྲིག་བྱས་པའི་བཟའ་ཚང་ཐོག་མ་གྱུར། དེའི་ཕྱི་ལོར་སྙིང་རྗེ་བའི་བུ་མོ་ཞིག་སྐྱེས་པས་བཟའ་མི་གསུམ་ཡོད་པའི་བདེ་སྐྱིད་ཀྱི་ཁྱིམ་ཚང་ཞིག་ལ་གྱུར། ཁྱེད་རང་བུ་མོ་ལ་རེ་བ་ཅི་འདྲ་ཡོད། ད་བུ་མོ་ལ་ང་རེ་བ་ཆུང་ཆུང་ཅིག་ལས་མེད། ད་མོ་རང་ད་ལྟ་ལོ་2ཆགས་ཀྱི་ཡོད་རེད། ད་ཡིན་ནའི་ངའི་བསམ་པ་ད་མོ་རང་འཚོ་བ་མ་འོངས་པ་ཏོག་ཙམ་དཀའ་ལས་ཁག་པོ་ཡོང་གི་རེད་བསམ་གི། གང་ཡིན་ཟེར་ན་སློབ་གྲྭར་འགྲོ་དུས་དང་འདི་འདྲའི་མིའི་མཐོང་མཁན་སློབ་གྲྭ་མཉམ་དུ་འགྲོ་དུས་ཙམ་པ་དང་པོ་ད་ཕ་མ་གཉིས་ལོང་བ་རེད་ཟེར་དུས་ཏོག་ཙམ་ད་ཁས་ལེན་བྱེད་ཡ་ལ་དཀའ་ལས་ཡོང་གི་རེད་བསམ་གི། འདི་ད་དགོངས་པ་མ་ཚོམ་ལབ་ཡ་རེ་ཞིག་རེད་ལ་ཐབས་ཤེས་ཡོད་མ་རེད་བ། ཨ་ནི་ཡིན་ནའི་ཆེན་པོ་ཆགས་སོང་ན་ད་མོ་རང་གི་སྤྱི་ཚོགས་སྒང་ལ་ཡ་གཙོ་བོ་མི་ཡག་པོ་བྱེད་ཡ་ཅིག་དང་མོ་རང་བྱེད་འདོད་ཡོད་པའི་ལས་ཀ་དེ་ངས་བྱེད་བཅུག་པ་ལ། འདིའི་རེ་བ་ད་ག་རང་ཡིན། མོ་རང་བྱེད་འདོད་ཡོད་པའི་ལས་ཀ་དེ་བྱེད་ཐུབ་ཡ་ཅིག་དང་སྤྱི་ཚོགས་སྒང་ལ་མི་ཡག་པོ་བྱེད་ཡ་ཅིག་དང་སློབ་སྦྱོང་ཨང་དང་པོ་ད་སླེབས་དགོས་མི་འདུག། འཛིན་གྲྭའི་ནང་ལ་སྤུ་གུ་40ཡོད་ན་སྤུ་གུ་20ཐོག་སླེབས་ན་ང་པགས་པ་ཅིག་ངོས་ནས་བཤད་ན་ཡིད་ཚིམ་ས་རེད། རེད་རེད་རེད། ཁྱེད་རང་གི་བདེ་སྐྱིད་ཟེར་བ་དེ་གོ་བ་ཅི་འདྲ་ལེན་གྱི་ཡིན། ད་ངའི་བསམ་པ་བདེ་སྐྱིད་ཟེར་དེ་དྲང་པོ་བཤད་ན་ལས་སླ་བོ་རེད་བསམ་གི། སོ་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 ཡིད་ཚིམ། ཨ་ནི་སོ་སོའི་འཚོ་བ་དེ་ལ་ཡ་ད་ལྟ་ཡིད་ཚིམ་པ་ཡིན་ན་བདེ་སྐྱིད་རེད་བསམ་གི། ཨ་ནི་སོ་སོའི་འཚོ་བ་དེ་ལ་ཡིད་མ་ཚིམ་པ་ཡིན་ན་ཁྱེད་རང་ག་རེ་བྱས་ནའི་བདེ་སྐྱིད་ཡོད་མ་རེད། ཨ་ནི་སོ་སོའི་འཚོ་བ་དེ་ལ་ཡིད་ཚིམ་ན་ཨ་ནི་གནས་ཚུལ་ཆུང་ཆུང་ཞིག་ལེགས་གྲུབ་བྱུང་པ་ཡིན་ན་ཁྱེད་རང་བདེ་སྐྱིད་རེད་བསམ་གི་ཡོད། ཁྱེད་རང་ལྟར་ན་ཁྱེད་ཀྱི་འཚོ་བ་དེ་བདེ་སྐྱིད་ཀྱིས་ཁེངས་པ་ཞིག་རེད་དམ་མ་ཁེངས་པ་ཞིག་རེད། ངའི་བསམ་པ་ད་ལྟ་ནང་བཞིན་ང་བསྡད་རོགས་བྱས་ན་བདེ་སྐྱིད་ཁེངས་པ་ཅིག་རེད། མ་འོངས་པའི་སྨོན་ལམ་དང་རེ་བ་ག་རེ་ཡོད་ཟེར་ན་ད་ལྟ་ནང་བཞིན་བསྡད་ཐུབ་རོགས་བྱས་ན་བསམ་གི་ཡོད་མ་གཏོགས་དེ་ལས་མང་ང་རེ་བ་ཐོག་ཁྱད་མེད་ལ། ཁྱེད་རང་ད་ལྟ་ཡིད་ཚིམ་ས་གི་བྱ་བ་ཅི་འདྲ་ཅི་འདྲ་ཡོད། ཡིད་ཚིམ་ས་ད་ལྟ་དཔེ་ཆ་བཞག་ན་ལས་ཀ་བྱེད་སའི་ས་ཆ་ཡིན་ནའི་རེད། ང་ཚོ་ལས་ཀ་བྱེད་སའི་ས་ཆ་དེ་ནོར་མི་འདུག། གང་ཡིན་ཟེར་ན་ང་ལོ་ལྔ་ང་རའི་ད་ང་རའི་དགོས་ཡ་ཅིག་ང་རའི་ལོ་ལྔ་གྲོགས་པོ་དེ་ཚོ་བསྡད་ཡོད་རེད། འདིས་མ་ཚད་ཅིག་ཁྱིམ་ཚང་ཡིན་ནའི་སྤུ་གུ་གཉིས་ཚང་མ་ཧྲ་ཏག་ཏག་རེད། ཨ་ནི་ཨ་ཅག་ལགས་ཡང་ཡག་པོ་ཡོད། ཆ་ཚང་ཁྱིམ་ཚང་ཆུང་ཆུང་དེ་ཧྲ་ཏག་ཏག་ཡིན། ད་ག་ནང་བཞིན་གྲོགས་པོ་གྲོགས་མོ་ལས་མང་པོ་ཡོད། ཨ་ནི་རྒྱབ་སྐྱོར་བྱེད་མཁན་ཁོ་རང་ཚོ་གིས་ད་ད་ལྟ་བར་དུ་རྒྱབ་སྐྱོར་ཡག་པོ་གནང་བྱུང་། ང་ལ་དགའ་བོ་བྱེད་ཀྱི་འདུག། འདི་འདྲ་སོང་ཙང་ཅིག་ཚང་མ་ལོ་ཐོག་ལ་ཡ་ཅིག་ཡིད་ཚིམ་བསྡད་ཡོད་བསམ་གྱི་ཡོད་ལ། དེ་འདྲ་ཡིན་དུས་ཁྱེད་རང་གི་འཚོ་བ་དེ་བདེ་སྐྱིད་ཀྱིས་ཁེངས་པ། ད་ག་རང་རེད་ཤག། ད་ལྟ་ཡིན་ན་བདེ་སྐྱིད་རེད་ཤག། མ་འོངས་པ་ལ་ད་ག་རང་བསྡད་རོགས་བྱས་ན་ང་དགའ་བོ་ཡོང་ས་རེད། དེ་ང་ཚོ་གིས་ཡང་ཁྱེད་རང་ལ་འདི་འདྲ་གི་བདེ་སྐྱིད་ནམ་ཡང་ཁེངས་ཐུབ་པའི་གི་སྨོན་འདུན་ཞུ་རྒྱུ་ཡིན་ཨ། ཐུགས་རྗེ་གནང་། ཉི་མ་དབང་འདུས་དང་ཁ་བརྡ་བྱས་པའི་ཁྲོད་དུ་ང་ཚོས་ཁོང་ནི་རང་ཉིད་ལ་ཡིད་ཆེས་ཡོད་པའི་གི་མི་ཞིག་ཡིན་པ་མ་ཟད། ད་རུང་གཏམ་ཀུ་རེ་ལ་མཁས་ཤིང་འཚོ་བ་སྐྱོང་ཤེས་པའི་གི་མི་ཞིག་ཡིན་པ་དེ་ཤེས་རྟོགས་བྱུང་སོང་། ཉི་མ་དབང་འདུས་ཀྱིས་བཤད་ན། མིག་དབང་སྐྱོན་ཅན་དུ་འགྱུར་བ་དེ་ནི་མི་ཚེ་འདི་ཡི་ཆེས་ཆེ་བའི་གི་འཇོན་ཐང་མ་ཡིན་པར། མིག་དབང་ལ་སྐྱོན་བྱུང་ནས་ཁེར་རྐྱང་དུ་འདུག་པ་དང་རང་སྐྱིད་རྒྱག་ནས་སྤྱི་ཚོགས་ལ་ཁ་ཕྱོགས་པའི་གི་སྤོབས་པ་མེད་པ་དང་། བདེ་སྐྱིད་འཚོ་བ་ལོངས་སུ་སྤྱོད་པའི་གི་སྤོབས་པ་ཁ་བྲལ་བ་དེ་ནི་ད་གཟོད་འཇོན་ཐང་ཆེ་ཤོས་དེ་རེད་ཟེར། མིག་དབང་སྐྱོན་ཅན་ཞིག་ལ་མཚོན་ན་འདི་འདྲ་རེད། དབང་པོ་སྐྱོན་ཅན་ཚང་མ་ལ་མཚོན་ན་ཡང་འདི་འདྲ་རེད། དེ་བཞིན་དུ་མི་རྒྱུན་ལྡན་ཞིག་ལ་མཚོན་ན་ཡང་འདི་འདྲ་རེད། རང་བསྟོད་དང་ཡིད་ཆེས། འཚོ་བ་ལ་འབད་བརྩོན་དང་དགའ་ཞེན་བྱེད་པ་བཅས་དེ་ནི་མི་སུ་ཡིན་ན་ཡང་འཚོལ་སྙེག་བྱེད་དགོས་པའི་གི་དད་འདུན་ཞིག་རེད། ཡ། གྲོགས་པོ་རྣམ་པ། དེ་རིང་གི་ང་ཚོའི་ལེ་ཚན་ལ་གསན་གཟིགས་གནང་བ་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། ང་ཚོའི་ལེ་ཚན་དེ་ལས་མང་པོ་ཞིག་ཤེས་འདོད་ན་ཚན་གཉིས་ཨང་གྲངས་དེ་ཤེས་འདོད་བྱས་ནས་དོ་སྣང་བྱ་རོགས་གནང་། ད་ཚང་མ་བདེ་མོ་བྱོས།